ཚོགས་བཅར་བའི་ནང་ནས་དགེ་འདུན་པའི་སྐུ་ཚབ་ལ་བ་རིག་པའི་རྡོ་རྗེ། གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཀརྨ་དོན་གྲུབ་ལགས་ནས་བགྲོ་གླེང་སྐབས་ཀྱི་མྱོང་ཚོར་དང་། མ་འོངས་ལམ་སྟོན་གྱི་དགོངས་འཆར་གསུང་རྒྱུ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཞེས་མཉམ་མེད་ཐུབ་པའི་དབང་པོ་མཆོག་ལ་ནི་ཕྱག་འཚལ་བའི་ཚིག་སྔོན་བསུས་ནས། ཨ་ནི་དེ་རིང་གི་མཇུག་བསྡོམས། རིས་མེད་བགྲོ་གླེང་ཆེན་མོ་སྐབས་ལྔ་པའི་གི་མཇུག་བསྡོམས་མཛད་སྒོ་འདིར་ཨ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྐུ་མགྲོན་གཙོ་བོ་མཆོག་སྤྲུལ་རྒྱང་ཁང་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་གྱི་ཐེག་མཆོག་རྣམ་གྲོལ་གླིང་གི་དབུས་ལས་སྣེ་རྣམ་པ་དང་། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དེ་ག་ནང་བཞིན་གྱི་ཨ་ནི་ཚོགས་བཅར་བ་རྣམ་པ། ཨ་ནི་འདིར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ཚོགས་མི་ཡོངས་སུ་རྫོགས་པ་ཚང་མ་ལོ་ལ། ཨ་ནི་ང་ཚོ་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་ད་ཚོགས་བཅར་བ་ཚབ་ཞུས་ནས་སོ་སོ་གི་བསམ་འཆར་ལབ་ན་མི་འདུག་མྱོང་ཚོར་འདུག་ཞུ་ཡ་རེད་ཤག་ཨ་ནི་དམིགས་བསལ་གྱི་ད་ང་རང་གི་མྱོང་ཚོར་དང་མ་སོང་ན། སྐབས་དེ་དུས་ད་བདག་ཅག་རྣམས་ཀྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་ལྷ་མི་རྣམ་འདྲེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ལྟ་བར་དུ་ཡ་རིས་མེད་ཞེས་པའི་གི་ཐ་སྙད་དེ་སྦྱར་ནས་རིས་མེད་ཀྱི་བགྲོ་གླེང་ཨ་ནི་འདི་ཚོགས་ཡས་ཨ་ནི་བྱུང་ནས་ཕལ་ཆེར་ཐེངས་ལྔ་པ་འདུག་སེ་རེད་ཤག་བྱེད་དུས་ཙམ་ནས་ང་རང་ཐེངས་ལྔ་པ་འདི་ལ་ང་རང་དངོས་སུ་ཡ་ཚོགས་བཅར་དང་ཨ་ནི་འདི་འདྲ་བྱེད་ཀྱི་གོ་སྐབས་བྱུང་། ཨ་ནི་ད་འདི་སྐབས་སུ་ང་རང་གི་མྱོང་ཚོར་ག་རེ་བྱུང་ཟེར་བ་ཡིན་ན། ཨ་ནི་དམིགས་བསལ་གྱི་མཁས་དབང་རྣམ་པ་གིས་སྤྱིར་བཏང་ང་རང་ཚོ་གི་དེ་བགྲོ་གླེང་ཟེར་དེ་བགྲོ་གླེང་བསྟན་པའི་རྒྱལ་དར་ཡིན་ཞེས་པ་ནང་བཞིན་གྱི་ཨ་ནི་སངས་རྒྱས་བགྲོ་གླེང་ཟེར་མཁན་དེ་གསར་དུ་བྱུང་བཞག་པ་མ་ཡིན་པ། ཨ་ནི་སྔར་སྟོན་པ་ཨ་ནི་ཞལ་བཞུགས་པའི་སྐབས་ནས་བྱས་པའི་གི་ཨ་ནི་བགྲོ་གླེང་འདི་འདི་སྐབས་སུ་ནས་ད་ལྟ་བར་དུ་ཡོད་བཞིན་པ་རེད། ཨ་ནི་ང་རང་ཚོ་ཅིག་གཞུང་ཁྱེར་ཆེན་ལྟ་བུ་ཡིན་ན་ཡང་ཕར་བགྲོ་གླེང་མཛད་ནས་ཚུར་གསུངས་བཞག་པ་དེ་འདྲ་རེད་འདུག་པ། ཆ་ཚང་བྱེད་དུས་ཙམ་ནས་ང་རང་ཚོ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ལ་བགྲོ་གླེང་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། དེ་ག་ནང་བཞིན་གྱི་ད་དེའི་ནང་ནས་ཀྱང་ང་རང་ཚོ་ནང་པ་སངས་རྒྱས་པའི་ནང་ནས་ཨ་ནི་ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་ཟེར་བ་རེད་པ། བོད་བརྒྱུད་ནང་བསྟན་ནང་ཕན་ཚུན་གཅིག་གྱུར་ཡོང་བ་དང་མཐུན་འགྱུར་ཡོང་བ་ཚང་མ་གི་ཡ་ཅིག་ལྟ་གྲུབ་ཡིན་ན་ཡང་རེད། ག་རེ་ཡིན་ན་དེ་ཚོ་ཚང་མ་ཡ་གོ་རྟོགས་ཡོང་ཡས་དེ་གཅིག་གིས་གཅིག་ལ་ཡ་གོ་རྟོགས་ཡོངས་སུ་རྫོགས་པ་ཆ་ཚང་པོ་ཡོང་ཡས་དེ་ཨ་ནི་སྡིངས་ཆ་གཅིག་དང་གཅིག་དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་འདིའི་ནང་གི་སྡིངས་ཆ་དེ་ག་འདི་རེད་འདུག་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ལྟ་རིས་མེད་བགྲོ་གླེང་ཞེས་པའི་གི་ཨ་ནི་སྡིངས་ཆ་འདི། ཨ་ནི་དཔེ་མི་སྲིད་ཧ་ལས་པའི་ང་རང་ཚོ་གི་ཆོས་ལུགས་ཕན་ཚུན་གྱི་མཐུན་སྒྲིལ་ལབ་ན་མི་འདུག་གཙོ་བོའི་ཆ་ནས་ཨ་ནི་ལྟ་གྲུབ་ཀྱི་ཡ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཡ་མི་འདྲ་བའི་གི་ཆོས་བརྒྱུད་མི་འདྲ་བའི་ལྟ་གྲུབ་ཚང་མ་ཨ་ནི་ཕན་ཚུན་གོ་རྟོགས་ཡང་དག་པ་ཡོང་ཡས་ལ། ཨ་ནི་དེ་མ་བྱུང་བ་ཡིན་ན་དེ་ང་རང་ཚོ་གཅིག་གིས་གཅིག་ལ་ཡ་མཐུན་སྒྲིལ་མི་ཡོང་ཡས་ཀྱི་རྩ་བ་འདི་ཨ་ནི་ལྟ་གྲུབ་ཀྱི་ཆ་ནས་མཐུན་སྒྲིལ་མི་ཡོང་བ་ཆགས་བསྡད་ཀྱི་ཡོད་རེད་པ། ལྟ་བ་ཟེར་མཁན་དེ་ང་རང་ཚོ་ནམ་རྒྱུན་ཡིན་ན་ཡང་ཨ་ནི་གནས་བཅུ་ཡི་སྐབས་སུ་ལྟ་བ་ལོགས་སུ་བཤད་དགོས་པའི་དགོས་པ་དེ་ཚོ་འདི་འདྲ་རེད་པ། བྱེད་དུས་ཙ་ནས་དེའི་དབང་གིས་ལྟ་གྲུབ་ཡང་དག་པ་ཅིག་ཕན་ཚུན་གོ་རྟོགས་ཡག་པོ་བྱུང་བ་ཡིན་ན་མཐུན་སྒྲིལ་འབྱུང་ཡས་ཀྱི་རྩ་བ་དེ་འདི་ལ་ཐུག་གི་ཡོད་ས་རེད། བྱེད་དུས་ཙ་ནས་འདི་ལ་དགོངས་ནས་ཨ་ནི་འདིའི་སྡིངས་ཆ་དེ་ཧ་ལས་པའི་གལ་ཆེན་པོ་ཅིག་ང་རང་གི་ངོས་ནས་ཁ་ཙམ་མ་ཡིན་པ། འོ་དེ་འདྲའི་གི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཟེར་ཞུ་ཡས་གཅིག་དེ། གཅིག་དེ་དམིགས་བསལ་གྱི་ཨ་ནི་སྐབས་དེ་དུས་ད་ལོའི་གི་བགྲོ་གླེང་ཚོགས་ས་དེ་ཨ་ནི་མདོ་སྔགས་བསྟན་པའི་འབྱུང་གནས་ཐེག་མཆོག་རྣམ་གྲོལ་གླིང་དེ་ཨ་ནི་ཆོས་ར་ཆེན་པོ་འདིའི་ནང་ལ་ཚོགས་ཐུབ་པ་བྱུང་བ་དེ་ཡང་ཧ་ལས་པའི་གི་དངོས་གནས་དྲང་གནས་བྱིན་རླབས་ཆེན་པོ་ཅིག་དང་གཟི་བརྗིད་ཆེན་པོ་ཅིག་ཨ་ནི་ཐུན་མོང་མ་ཡིན་པ་ཅིག་ཆགས་སོང་དྲན་སོང་། ད་ལྟ་བར་དུ་གི་ད་ང་རང་ཚོ་གི་བགྲོ་གླེང་ཚོགས་ནས་ཚར་ཐེངས་མ་ལྔ་འགྲོ་གི་འདུག་འདིའི་ནང་ནས་དངོས་གནས་ཐུན་མོང་མ་ཡིན་པ་ཚགས་ཚུད་པོ། ཨ་ནི་གཅིག་ཏུ་དེ་ཆོས་ར་ཆེན་པོ་འདིའི་དགེ་འདུན་འདུས་མང་སྟོང་ཕྲག་མང་པོ་གི་བྱིན་རླབས་དེ་ཡོད་རེད། དེ་གི་རྒྱུ་མཚན་དེ་ཡང་ཡིན་རྒྱུ་རེད། རེད་པ། ཨ་ནི་དངོས་གནས་དྲང་གནས་ཐེག་མཆོག་རྣམ་གྲོལ་གླིང་ལ་ཚོགས་པ་དེ་ཨ་ནི་ཧ་ལས་པའི་གི་ཚགས་ཚུད་པོ་དང་འདི་གི་ཨ་ནི་ཐེག་མཆོག་རྣམ་གྲོལ་གླིང་དེའི་ནང་གི་ཨ་ནི་གཅིག་སློབ་དཔོན་དང་མཁན་པོ་འདི་ཚོ་གི་ཅིག་རིག་པ་དང་ཨ་ནི་ཐུགས་རིག་དང་ཁོང་རྣམ་པ་གི་ཅིག་བློ་རིག་དང་འདི་ཚོ་ལ་བརྟེན་ནས་ཨ་ནི་ཁོང་རྣམ་པ་གི་དྲི་བ་རེ་རེ་གནང་ཡོང་དུས་ཙ་ནས་ང་རང་ཚོ་ཅིག་མཁས་དབང་འདི་ཚོ་གི་འདི་གི་བཀའ་ལན་གནང་བ་དང་འདི་ཚོ་ཚང་མ་ཚགས་ཚུད་པོ་བྱུང་བ་ལ་བརྟེན་ནས་ང་རང་ཚོ་དཔེར་ན་ཅིག་དྲི་བ་འདྲ་བོ་ཅིག་འདི་འདྲ་བཏང་མ་ཐུབ་པ་ཡིན་ན་ཡང་བཀའ་འདྲི་འདྲ་བོ་ཞུ་མ་ཐུབ་པ་ཡིན་ན་ཡང་དངོས་གནས་ ཚོགས་བཅར་བ་ཙམ་བྱས་ནས་ཉན་ཡས་བྱུང་བ་དེ་ལ་ཧ་ལས་པའི་གོ་སྐབས་ཡག་པོ་ཅིག་བྱུང་སོང་བསམ། ང་རང་གི་ཚོར་སྣང་འདི་འདྲ་བྱུང་། སྤྱིར་བཏང་ང་རང་ཚོ་ཅིག་བཤད་མཁན་གཅིག་པོ་མ་རེད་དེ། ཉན་མཁན་འདི་དཔེ་གལ་ཆེན་པོ་རེད་འདུག་པ། དེང་སང་དུས་ལ་ཉན་མཁན་འདི་དཔེ་ཉུང་ཉུང་རེད་འདུག་པ། བྱས་ཙང་ཉན་མཁན་དགོས་ཡ་དེ་ཡང་དཔེ་གལ་ཆེན་པོ་རེད་འདུག་བྱས་ཙང་ཨ་ནི་ད་ལོ་འདི་ནང་ལ་ནམ་རྒྱུན་ང་རང་ཚོ་གི་ཚོགས་པ་ཅིག་འདི་འདྲའི་བགྲོ་གླེང་ཚོགས་དུས་སྐབས་སུ་སྤྱིར་བཏང་དྲ་ཐོག་ནས་བཏང་གི་ཡོད་རེད། ཉན་མཁན་ད་ཡོད་རྒྱུ་རེད། གསན་མཁན་ཡོད་རྒྱུ་རེད་དེ། ཡིན་ན་ཡང་ཚོགས་བཅར་འདིའི་ནང་ལ་མི་ཉུང་ཉུང་ཅིག་དཔེར་ན་100་ཚོད་50་ཙམ་ཅིག་ཡོད་དུས་ཙང་ནས་དེ་ཙམ་གྱི་ཁྱབ་ཆེན་པོ་དང་། ཨ་ནི་ཤུགས་ཆེན་པོ་དང་ནུས་པ་ཆེན་པོ་དེ་ཙམ་ཕལ་ཆེར་ཆགས་ཀྱི་མི་འདུག་དྲན་གྱི་འདུག་བྱས་ཙང་ད་ལོ་གི་འདི་ནང་ལ་དངོས་གནས་དྲང་གནས་ཉན་མཁན་ཡིན་གསན་མཁན་ཡིན་ན་ཡང་མང་པོ་རེད་པ། ཨ་ནི་བཀའ་འདྲི་ཞུ་མཁན་ཡིན་ན་གང་ཅིའི་ཐོག་ནས་ཤུགས་ཆེན་པོ་ཚོགས་ཆེན་པོ་ཡོད་དུས་ཙང་འདི་གི་ཨ་ནི་ཧ་ལས་པའི་གི་ཡག་པོ་བྱུང་། ཨ་ནི་ཚོར་སྣང་དཔེ་མི་སྲིད་དགའ་བོ་སེམས་བདེ་པོ་ཅིག་དྲི་བ་འདྲ་བོ་བཏང་ཡས་མ་རག་པ་ཡིན་ན་ཉན་བསྡད་དུས་དཔེ་སེམས་བདེ་པོ་སྐྱིད་པོ་ཞེ་པོ་བྱུང་ཟེར་ཞུ་ཡས་དེ། དེ་ལ་བརྟེན་ནས་ཨ་ནི་ང་ཚོ་སྐབས་དེ་དུས་ཀྱི་ཐེག་མཆོག་རྣམ་གྲོལ་གླིང་གི་ཨ་ནི་མཆོག་སྤྲུལ་རྒྱང་ཁང་རིན་པོ་ཆེ་གཙོས་པའི་དབུས་ལས་སྣེ་ཡོངས་སུ་རྫོགས་པ་དང་། ཨ་ནི་འདི་ནང་གི་གསོལ་ཇ་འདྲེན་མཁན་ཡན་ཆོད་ནས་ཨ་ནི་ཚང་མ་ལ་ལས་བྱེད་ཐོག་མཐའ་བར་གསུམ་ཡོངས་སུ་རྫོགས་པ་ལ་ཨ་ནི་ཧ་ལས་པའི་གི་དེ་དང་ཨ་ནི་ང་རང་ཚོ་གི་ཆོས་རིག་ལས་ཁུངས་གཙོ་བོ་དེ་ཆོས་རིག་ལས་ཁུངས་རེད་པ། ཆོས་རིག་ལས་ཁུངས་ཀྱི་བཀའ་མེད་པ་ཡིན་ན་ད་དེ་ཡོང་ཡས་ཡོད་མ་རེད། དེ་གྲུབ་ཐབས་ག་རེ་ཡོད་མ་རེད་རོ། ཆོས་རིག་ལས་ཁུངས་ཀྱི་ཨ་ནི་ང་ཚོ་གཙོ་བོ་འགན་འཁུར་པ་ལ་བརྟེན་ནས་དེ་ལ་ཨ་ནི་མཐུན་རྐྱེན། རྒྱུ་ཆོས་རིག་ལས་ཁུངས་བྱས་ནས་རྐྱེན་ང་རང་ཚོ་ཐེག་མཆོག་རྣམ་གྲོལ་གླིང་གི་དངོས་གནས་དྲང་གནས་དབུས་ལས་སྣེ་ཡོངས་སུ་རྫོགས་པའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་དེ་ལ་བགྲོ་གླེང་ཚོགས་ས་ཡིན་ན་རེད། བསྡད་ས་ཡིན་ན་རེད། ཧ་ལས་པའི་ཁ་ལག་དེ་ཚོ་ཧ་ལས་པའི་ཡག་པོ། བྱས་ཙང་འདི་ནི་དཔེ་མི་སྲིད་སྐྱིད་པོ་ཞེ་པོ་བྱུང་། ཉི་མ་ཞིག་འདི་ཉི་མ་གཅིག་འདྲ་པོ་ཅིག་ཆུ་ཚོད་1་འདྲ་པོ་བྱས་ནས་ཚར་འགྲོ་ཟེར་རོ། བྱེད་དུས་ཙང་ནས་ཨ་ནི་ང་ཚོ་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཆོས་རིག་ལས་ཁུངས་དང་ཨ་ནི་ང་ཚོ་མདོ་སྔགས་ཐེག་མཆོག་རྣམ་གྲོལ་གླིང་གི་དབུས་ལས་སྣེ་ཡོངས་སུ་རྫོགས་པ་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་གཞུག་མ་ནས་ཡང་དེ་དང་དེ་ནང་བཞིན་གནང་སྐྱོང་ཡོང་བའི་རེ་བ་དང་སྨོན་ལམ་ཡོད། བཀའ་དྲིན་ཆེ།